མི་ཚེ་འདི་ཐུང་ཐུང་། ས་ཐག་དེ་རིང་པོ། རི་རྒྱབ་ལ་བཞག་པའི་སྤུན་ཟླ། དུས་ནམ་ཡང་དྲན། དུས་ནམ་ཡང་དྲན། ཁྱེད་གཉིས་དང་ཤི་བའི་ཉིན་མོ་རྒྱ་དམར་པོའི་རང་དབང་འཕྲོག་སོང་། ང་འདྲ་བའི་སྤུན་གྲོགས་མང་པོ་སེམས་ནང་ལ་ཁྱེད་ཚོ་དྲན་བསྡད། ལོ་10་དང་20་མ་རེད། དུས་ནམ་ཡང་ཁྱེད་ཚོ་དྲན་བསྡད། སྙིང་ནང་ལ་བཟོས་པའི་རྨ་དེ་ཚ་དྲགས་ནས་ན་ཟུག་རྒྱག་གི། སྟབས་ཡག་ནས་ཁོང་གི་བཀའ་དྲིན་མི་ལུང་པ་བསྡད་རྒྱུ་བྱུང་སོང་། དེ་རིང་ངས་བཏང་བའི་གཞས་འདི་ཁྱེད་རྣམས་ལ་དཔང་པོ་བྱེད་ཆོག་སྤུན་ཟླ་ཚོ་སེམས་ཤུགས་མ་ཆག་ཉི་མ་འདི་མགྱོགས་པོ་ཤར་ཡོང་། ཨོཾ་མ་ཎི་པདྨེ་ཧཱུྃ། ཉི་མ་འདི་མགྱོགས་པོ་ཤར་ཡོང་། ཡ་ཨ་ནི་འཛམ་གླིང་ཕྱོགས་མཐའ་ལ་བཞུགས་པའི་ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་དྲ་གྲོགས་ཚང་མ་ལོག་ལ་ཨ་ནི་བསྟན་འཛིན་པ་ལོག་སོང་ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཚང་མ་ལོག་ལོ་གསར་པ། འདི་ལོ་གསར་པ་འདི་ནང་ལ་ཨ་ནི་ཁྱེད་རང་ཚོ་ཚང་མ་ལོག་བྱ་བ་ལམ་འགྲོ་ཆུ་རྒྱུག་རྒྱུག་ཡོང་ཡ་དང་ཨ་ནི་ནད་མེད་ཚེ་རིང་ཡོང་ཡ་གི་ཨ་ནི་སྨོན་ལམ་རྒྱག་གི་ཡོད། བསྟན་འཛིན་པ་མཆོག་ནས་ཨ་ནི་ཚང་མ་ལོག་ལོ་གསར་པ་འདི་ཨ་ནི་ལོ་འཆམ་མཐུན་ཡག་པོ་གནང་། ཚང་མ་གཅིག་གཅིག་ལ་འབྲེལ་བ་ཡག་པོ་གནང་རོགས་གནང་། སྐྱིད་པོ་ཅིག་བསྡད་རོགས་གནང་ཟེར་ཡ་ཡིན་བ། ད་དེ་རིང་ཨ་ནི་ད་ལོ་གསར་པ་འདིའི་ནང་ལ་ཨ་ནི་ངེད་ཀྱི་འདི་ངེད་ཀྱི་ད་ཟླ་བ་གཅིག་ཙམ་སྔོན་ལ་ངེད་ཀྱི་བརྙན་ཐུང་བཟོས་ཡོད་རེད། ངེད་ཀྱི་ད་ཀེམ་ར་འདི་ཨ་ནི་ད་ལྟ་ངེད་ཀྱི་བརྙན་ཐུང་བླུག་རྒྱུ་འདི་གི་ཀོ་མེན་ཊི་ནང་ལ་ལའིཀ་མང་ཤོས་འདི་ལ་ངེད་ཀྱི་བརྙན་པར་སྤྲད་ཡིན་ལ་ནི་ངེད་འདི་སྔོན་ལ་ཟླ་བ་གཅིག་སྔོན་ལ་བཟོས་ཡོད་རེད། རྒྱུན་རིང་པོ་རུ་ཆགས་སོང་ལ་ད་འདི་ངེད་ཀྱི་ཐེངས་མ་དང་པོ་འདྲ་བོ་ཞིག་ཡིན་རོགས། བགྱིས་པ་བའི་ཐེངས་མ་དང་པོ་ཡིན་འདུག་མ་རོགས། ང་དེ་དུས་ཚོད་དེ་རིང་དྲགས་ངེས་རུ་ཆགས་སོང་ར། ཡིན་ན་རྒྱས་མི་འདུག་རོགས། ད་ང་རང་ཚོ་ད་ད་ལྟ་ངེད་ཀྱི་འདི་ཀོ་མེན་ཊི་མང་ཤོས་དེ་ཁྱེད་རང་ཚོ་ལ་མཐོང་ཡོད་རེད། མི་མང་པོ་ཅིག་གིས་མི་600་ལྷག་ཙམ་གྱིས་ར་ཀོ་མེན་ཊི་སྤྲད་ཤག་ར། འདི་ནང་བཞིན་མི་མང་པོ་ཅིག་གིས་ར་བི་ཌིའོ་དེ་ལྟ་ཤག་ཁྱབ་སྤེལ་གནང་ཤག་ར། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་དང་པོ་ཐུགས་རྗེ་གནང་ལབ་ཡིན་ར། ད་ད་རིང་ཀེམ་ར་དེ་ཨ་ནི་ད་བུ་མོ་བསྟན་ཆོས་ཁྱེད་རང་ཚོ་ཧ་གོ་ཡོད་རེད། ངེད་ཀྱི་པིན་བྱས་ནས་བཞག་ཡོད་ར། ཨ་ནི་དང་པོ་ད་དང་པོ་ཉི་མ་མཐའ་མ་དེ་རེད། ཨ་ནི་ངེད་ཀྱི་ཁ་པར་རང་རང་བཞག་རོགས། ཨ་ནི་འདི་ལ་འབྲེལ་བ་གནང་རོགས་བྱེད་ཟེར་ནས་ལབ་ཡིན་རོགས། བུ་མོ་བསྟན་ཆོས། ཨ་ནི་བུ་མོ་བསྟན་ཆོས་ང་ལ་འབྲེལ་བ་གནང་སོང་། ཨ་ནི་ང་ཚོ་འདི་འདྲའི་སྐད་ཆ་བཤད་བྱས་ནས་རོགས། ད་བུ་མོ་བསྟན་ཆོས་སློབ་གྲྭ་མང་པོ་རེད་ཤག་རོགས། ད་མེང་ལོར་སའིཌ་ལ་ནར་སིང་དུ་བྱས་བསྡད་ཤག་ར། འདི་འདྲ་སོང་ཙང་ཡང་མོ་རང་འདི་འདྲའི་སོ་ཤལ་མི་ཌི་ཡ་ཐོག་ལ་རོགས་རྒྱལ་ཁུག་ཅིག་འདི་འདྲ་འདོན་ཡ་འདི་འདྲ་མི་འདུག་རོགས། ཨ་ནི་མི་ལ་ཡ་ལོགས་ཀ་ལོགས་ཀ་རེད། ཨ་ནི་ཁ་ཤས་ཀེམ་ར་ལ་འདོན་ཡ་དགའ་བོ་ཡོད་རེད། ཡང་ཁ་ཤས་ངོ་ཚ་མཁན་ཡོད་རེད། ད་མོ་ཀེམ་ར་ལ་འདོན་ཡ་འདི་མི་འདུག་རོགས། ངས་སྐད་ཆ་བཤད་ཡིན་རོགས། ཨ་ནི་མཉམ་དུ་མོ་རང་གི་ཝོའི་སི་རི་ཀོཌ་བཞག་ཡོད་རོགས། འདི་གི་ཝོའི་སི་རི་ཀོཌ་འདི་ངེད་ཀྱི་རྣམ་པ་ལྷན་རྒྱས་ཚོ་ལ་བལྟས་ལ་བཞག་རོགས། མཉམ་དུ་མོ་རང་གི་ཨ་ཅག་གི་ཨེ་ཌེ་རེ་སི་བཞག་སོང་། ཨ་ནི་ཨ་ཅག་བེ་ལ་ཀུ་པེ་རེད་ཤག་རོགས། ཨ་ཅག་མིང་ལ་སྒྲོལ་དཀར་ལྷ་མོ་ལབ་ནས་ཨ་ཅག་གི་ཨེ་ཌེ་རེ་སི་ལ་ཁོ་རང་བཞག་སོང་བ། ཨ་ནི་ངས་འདི་རྣམ་པ་ལྷན་རྒྱས་ཚོ་ད་ང་ཅ་ལག་འདི་ཨ་ནི་པེག་བྱས་ནས་མོ་རང་ལ་བསྐུར་ཡ་ཡིན་བ། ཨང་ཀི་དང་པོ་མོ་རང་རེད། བུ་མོ་བསྟན་ཆོས། ཨ་ནི་བུ་མོ་བསྟན་ཆོས་ཁྱེད་རང་ཨ་ནི་དངོས་གནས་ཁོ་རང་ངེད་ཀྱི་འདི་ངས་ལབ་པ་ནང་བཞིན་ཨ་ནི་ངེད་ཀྱི་བརྙན་པར་རང་ངེད་འདི་དངོས་གནས་བསོད་བདེ་བསོད་ནམས་ཆེ་བོ་ཅིག་ད་རག་གི་རེད་ཟེར་ངས་སྨོན་ལམ་རྒྱག་ཡིན་བ། དེ་ནང་བཞིན་བུ་མོ་མོ་རང་ད་བསོད་བདེ་ཆེ་བོ་རེད། དངོས་གནས་ལའིཀ་900་ཙམ་ཟེར་འདུག་ཨང་ཀི་གཉིས་པ་400་ཙམ་ཟེར་འདུག་བ། མོ་རང་ལ་ཨ་ནི་ཀོ་མེན་ཊི་དཔེ་མི་སྲིད་ཡག་པོ་བྲིས་ཤག་རོགས། ཨ་ནི་མང་པོ་ཅིག་གིས་རྒྱབ་སྐྱོར་གནང་ཤག་མོ་རང་དེ་འདྲའི་ཡང་ཡུ་ཊུབ་པར་འདྲ་བོ་དང་དེ་འདྲའི་རྒྱས་པོ་ཞིག་མ་རེད་ཤག་ད་སློབ་གྲྭ་མང་པོ་རེད་ཤག་ད་འདི་ལ་མི་མང་པོ་ཅིག་གིས་རྒྱབ་སྐྱོར་གནང་ཤག་མོ་རང་ཀོ་མེན་ཊི་དཔེ་མི་སྲིད་ཡག་པོ་བྲིས་ཤག་རོགས། ཨ་ནི་མོ་རང་ལ་ཨང་ཀི་དང་པོ་གི་ཀེམ་ར་དེ་མོ་རང་རང་རེད། ཨ་ནི་འདིའི་ད་ལྟ་ང་ཨེ་ཌེ་རེ་སི་དང་ད་ཁོ་རང་འབྲེལ་བ་བྱས་ནས་ད་ང་མོ་རང་ལ་བསྐུར་ཡ་ཡིན་བ། ཨ་ནི་དང་པོ་དེ་བུ་མོ་བསྟན་ཆོས་ཁྱེད་རང་ལ་ཨ་ནི་ཁྱེད་རང་ང་ལ་དེ་འདྲའི་ཀོ་མེན་ཊི་བྲིས་པ་དེ་ལ་ཐུགས་རྗེ་གནང་ལབ་ཡིན་རོགས། ཨ་ནི་བརྙན་པར་དེ་ཁྱེད་རང་ཀེམ་ར་དེ་ཕན་ཐོགས་པའི་རེ་བ་ཡོད། དངོས་གནས་ཁྱེད་རང་ལ་ངས་ཕན་ཐོགས་པ་རེད་བསམ་སོང་། ང་ལ་ཀེམ་ར་ཌ་བལ་ཆགས་དུས་ངེད་ཀྱི་མི་གཞན་པ་ཞིག་ངས་ཡུ་ཊུབ་ཕེ་མི་ལི་ཅིག་ལ་རག་ན་ཕན་ཐོགས་པ་ཡོད་བསམ་སོང་། བུ་མོ་བསྟན་ཆོས་ལ་རག་རེད། འདི་ཀེམ་ར་དེ་ཁྱེད་རང་ཕན་ཐོགས་རེད། ཕན་ཐོགས་སྨོན་ལམ་ཡོད། ཡ་ཨ་ནི་ད་ངེད་ཀྱི་རོགས་ཨ་ནི་ང་ལ་ད་ངེད་ཀྱི་ཁ་པར་ཨང་གྲངས་འདི་ནང་བཞག་ནས་བུ་མོ་དེ་ང་ལ་སྙིང་རྗེ་འབྲེལ་བ་གནང་སོང་བ། འབྲེལ་བ་གནང་བ་ནང་བཞིན་ཨ་ནི་མོ་གི་མེ་སེ་ཇི་བཞག་སོང་། ཝོའི་སི་མེ་སེ་ཇི་དེ་རོགས། ཨ་ནི་ཝོའི་སི་མེ་སེ་ཇི་དེ་ངས་བླུགས་ན་འགྲིག་རེད་ལབ་རོགས། བླུགས་ན་འགྲིག་རེད་ལབ་འདུག་རོགས། ཨ་ནི་གཞན་པ་མོ་ཡང་ཀེམ་ར་ལ་བི་ཌིའོ་བཟོ་ཡ་བཟོ་ཡ་དེ་འདྲ་ང་དེ་འདྲ་མེད་ལབ་སོང་། ཁ་ཤས་ཀེམ་ར་ལ་དགའ་བོ་མི་འདུག་རོགས། འོ་བྱས་ནས་ཨ་ནི་ཡོང་ས་མ་རེད་ལབ་སོང་། ཨ་ནི་སྐད་མི་འདུག་རོགས། མི་ཀེམ་ར་ལ་དགའ་བོ་མེད་རྒྱུ་ཡག་དོན་ལ་ན་ཡག་པོ་མཐོང་མ་སོང་རོགས། ཨ་ནི་ད་ག་རང་ཡིན་མོ་གི་ཝོའི་སི་མེ་སེ་ཇི་བཞག་རྒྱུ་དེ་ངས་དེ་ལ་བཞག་གོ། ཨ་ནི་མཉམ་དུ་ཨ་ཅག་གི་ཨེ་ཌེ་རེ་སི་བཞག་སོང་རོགས། ཨ་ནི་ཨེ་ཌེ་རེ་སི་དེ་ཐོག་ལ་ངས་ཅ་ལག་དེ་བཏང་ཡིན་རོགས། ཨ་ནི་ཀེམ་ར་དེ་འདི་རེད་ད། དེ་རྣམ་པ་ལ་གི་དོན་གྱི་འདི་ངས་ལས་ལ་དེ་བ་ཀེམ་ར། ཨ་ནི་ད་ག་རང་ད་བུ་མོ་བསྟན་ཆོས་ལ་རག་རེད། མོ་རང་གི་ཀོ་མེན་ཊི་ཧ་ལས་པ་ཡག་པོ་བྲིས་ཤག་ལའིཀ་900་ཙམ་ཟེར་ཤག་རོགས། ཨ་ནི་དེ་བུ་མོ་བསྟན་ཆོས་ཁྱེད་རང་གི་གིཕ་ཊི་དེ་འདི་རེད། ཨ་ནི་ཁྱེད་རང་2025་ལ་ཁྱེད་རང་དེ་ཀེམ་ར་དེ་དཔེ་མི་སྲིད་ཀྱི་དགའ་བོ། ས་ཆ་ག་པར་འགྲོ་ནས་ལ་བི་ཌིའོ་ཡག་པོ་རྒྱག་ཐུབ་ཡས་ཀྱི་ངས་སྨོན་ལམ་རྒྱག་གི་ཡོད། ཡིན་ན་བུ་མོ་དེ་སྙིང་རྗེ་ཡང་ཡུ་ཊུབ་པར་འགྲོ་དེ་འདྲ་རྒྱས་པོ་ཞིག་མ་རེད་ཤག་རོགས། སློབ་གྲྭ་བུ་མོ་རེད་ཤག་ར། ཡིན་ན་མོ་རང་ད་ག་པར་འཁྱམས་ན་ས་ཆ་དེ་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་རོགས། ངེད་ཀྱི་ངོས་ནས་འདི་སྔོན་ལ་ངས་ལབ་ཡོད་རེད། འདི་སུ་ལ་ཐོབ་ན་བསོད་བདེ་ཆེ་བོ་ཡིན་བསམ་གྱི་ཡོད་ལབ་ཡོད་རོགས། ད་ག་རང་བུ་མོ་དེ་བསོད་བདེ་ཆེ་བོ་རེད་ཤག་དངོས་གནས་ད་2025་ལ་ངེད་ཀྱི་བརྙན་པར་དང་པོ་དེ་ད་ག་རང་རེད། རྣམ་པ་ལྷན་རྒྱས་ཚོ་ད་ངའི་ཅ་ལག་འདི་མོ་རང་གི་ཨེ་ཌེ་རེ་སི་ཐོག་ལ་བསྐུར་ཡ་ཡིན་རོགས། འདི་པེག་ཡག་པོ་བྱས་ཨ་ནི་བསྐུར་ཡ་ཡིན། ད་ག་རང་ད་འདི་རོགས་པེག་བྱས་ཡིན་རོགས། ཨ་ནི་སྟོན་དགོས་རོགས། ཡ་ཡ་ཚང་མ་ལོ། བཀྲ་ཤིས་བདེ་ལེགས། ཨོ་ཅོ་ཚེ་དཔལ་ལགས་ལོ་གསར་བ་ལ་བཀྲ་ཤིས་བདེ་ལེགས། ང་བསྟན་ཆོས་ལགས་ཡོད། ཨ་ནི་ད་ལྟ་རུ་ཆ་བཞག་ན་ང་རང་མེང་ལོར་ལ་སློབ་སྦྱོང་བྱེད་དེ་བྱེད་བཞིན་པ་ཡིན་ར། ཨ་ནི་ཅོ་ཅོ་རང་གིས་ངེད་ལ་ལབ་པ་ནང་བཞིན་ཁ་ལོ་སབ་སི་ཀ་རའི་བར་དེ་ཚོ་ལ་སི་པེ་ཤལ་གིཕ་ཅིག་ཨ་ནི་སྤྲད་ཡ་ལབ་ནི་ཡ། Upcoming New Year ལ། འདི་ཁ་ལོ་ལ་ཀི་ལི་ཨ་ནི་ང་རང་ཅིག་ཀོ་མེན་ལ་ལའིཀ་མང་ཤོས་རག་ནི་ཡ། ཨ་ནི་ཅོ་ཅོ་རང་ནི་ཁ་ལོ་ད་སི་པེ་ཤལ་གིཕ་ཅིག་རག་དེ་ཡོད་ལ་ཀི་ཚོ་ཕིལ་གྱི་འདུག་ར། ཨ་ནི་ཅོ་ཅོ་རང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་ང་རང་ངོས་ནས་ཁ་ལོ་ཀེམ་ར་དེ་ཡོད་ཨ་ནི་བེད་སྤྱོད་ཡག་ཤོས་བཏང་ཡ་ཊྲའི་བྱས་ཡ། ཨ་ནི་མཉམ་དུ་ཁ་ལོ་ར་ང་རང་ཞིག་ཀོ་མེན་ལ་ལའིཀ་སྤྲད་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ལབ་སྙིང་བྲོ་སོང་། ཨ་ནི་ཅོ་ཅོ་རང་ལ་ང་ཞིག་ཨ་ཅག་ཞིག་ཁ་ལོ་ར་ཨེ་ཌི་རེ་སི་དེ་སྤྲད་ཡོད་ར། ཁ་ཡིན་ན་ད་ལྟ་རུ་ཆ་ཆ་ང་ཚོ་གུང་སེང་ར་འོང་དེ་ང་བེ་ལོ་བི་ལ་ཨ་ཅག་ཞིག་ནང་ལ་གུང་སེང་སླེབས་ཡོད་ཙང་འོང་དེ་བྱས་ནས་ང་ཡི་ཅོ་ཅོ་རང་ལ་ཨ་ཅག་ཞིག་ཨེ་ཌི་རེ་སི་དང་ཨ་ནི་ཕོན་ནམ་བར་དེ་དེ་ཚོ་བཏང་ཡོད། ཨ་ནི་ཅོ་ཅོ་རང་ལ་ཁ་ལོ་ར་སི་པེ་ཤལ་གིཕ་དེ་ད་སབ་སི་ཀ་རའི་བར་དེ་ཚོ་ལ་ནི་གིཕ་ཨ་བི་ཆོག་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ལབ་སྙིང་བྲོ་སོང་། ཨ་ནི་ཅོ་ཅོ་རང་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་སཔོར་ཊི་ཡོད་ལབ་ལབ་ཡིན། ཨ་ནི་ཅོ་ཅོ་རང་བི་ཌི་ཡོ་ཡག་པོ་བཟོས་འདུག་ཡ། འོ་འདི་ཨ་ནི་བཀྲ་ཤིས་བདེ་ལེགས་ལོ་གསར་ལ། ཡ་ཡིན་ནོ་ངས་ད་རང་ཡོད་རང་ཅ་ལག་འདི་ད་པེག་བྱས་ནས་ཨ་ནི་ངས་མོ་རང་ལ་བསྐུར་ཡ་ཡིན། ཨ་ནི་ད་ལོ་གསར་པ་དང་མཉམ་དུ་ཚང་མ་ལོ་ཨ་ནི་ལོ་འདི་ལ་ཨ་ནི་བྱ་བ་ལམ་འགྲོ་ཨ་ནི་ཆོས་རྒྱུག་རྒྱུག་ཡོང་བ་དང་ཚང་མ་ནད་མེད་ཚེ་རིང་བསམ་དོན་ལྷུན་གྲུབ་ལས་ཀ་ག་རེ་བྱས་ན་བྱ་བ་ལམ་འགྲོ་འགྲོ་ཡ་གི་སྨོན་ལམ་རྒྱག་གི་ཡོད། ཨ་ནི་ནམ་ཞག་རྒྱུན་དུ་ཚང་མ་ལོ་གཅིག་བྱས་ན་འཆམ་མཐུན་ཡག་པོ་འབྲེལ་བ་ཡག་པོ་ཚང་མ་ལོ་ཁྲ་འཁྲུག་པ་མེད་པ་ཚང་མ་ལོ་འཆམ་པོ་ཞིག་ཏུ་འདུག་བསྡད་རོགས་གནང་། ནམ་ཞག་རྒྱུན་དུ་དུས་ཚོད་སེ་ཀན་གཅིག་མེད་པ་ཡིན་ན་རོགས་ཚང་མ་ལོ་སྐྱིད་པོ་ཞིག་ཏུ་འདུག་རོགས་བྱེད་རོགས། མི་ལབ་ཡ་དེ་ཨིན་པར་མ་ནེན་ཊི་མི་རྟག་པ་ག་དུས་ཡིན་ན་འགྲོ་སྲིད་ཀྱི་རེད་བ། མི་ལབ་ཡ་དེ་ད་ལྟ་སེ་ཀན་གཅིག་ལ་ད་ལྟ་ང་དེ་འདྲ་ཡོད་ན་སེ་ཀན་འདི་ཆེད་ལ་ག་རེ་ཆགས་པ་ཡོད་སུ་གཅིག་ཧ་གོ་མ་རེད་བ། འདས་པའི་རིང་སེ་ཀན་གཅིག་མེད་ན་རོགས་སེམས་པ་སྐྱིད་པོ་བྱེད་མི་ལ་རོགས་གནོད་མ་སྐྱེལ་རོགས། ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་འདུག་ད་ག་རང་རེད། ཚང་མ་ལོ་སྐྱིད་པོ་བྱེད་བསྡད་རོགས་གནང་། 2025་འདི་ལ་རོགས་ཚང་མ་ལོ་བྱ་བ་ལམ་འགྲོ་ཆོས་རྒྱུག་རྒྱུག་ཡོང་བ་གི་སྨོན་ལམ་རྒྱག་གི་ཡོད། ཡ་ད་དེ་ཀེམ་ར་དེ་པེག་བྱེད་ཚར་ཡིན་རོ། ཀེམ་ར་དེ་ཨེ་ཌི་རེ་སི་བཞག་ནས་བསྐུར་ཡ་གཅིག་པོ་ཡིན་རོ། ད་ཅི་ཡོད་ཡག་པོ་བྱེད་བྱེད་དེ། ཨོ་ཁེ། ད་དེ་པེག་བྱེད་ཚར་ཡིན་རོ། ད་ཨེ་ཌི་རེ་སི་བཞག་ཡ་གཅིག་པོ་ཡིན་འདུག་རོ། མོ་ག་ཅིག་ཨེ་ཌི་རེ་སི་བཞག་ཨ་ནི་བཏང་ཡ་ཡིན་རོ། དེ་སའུ་ཐི་ལ་བཏང་ཡ་རེད། བེ་ལ་ཀུ་པེ་གཞིས་ཆགས་ལ་ད་ཀེམ་ནམ་བར་4་རེད་ཤག་རོ། ཨ་ནི་བཏང་ཡ་ཡིན་རྣམ་པ་ལ་ཡིན་ཚོ། ཨ་ནི་ད་ག་རང་ད་དེ་ཅ་ལག་པེག་བྱེད་ཚར་ཡིན། དངོས་གནས་ཁོ་རང་། ཝུའུ། རེ་ཌི་ཡ། དེ་ནིའུ་ཡར་གྱི་རྔན་པ་འདི། ངས་པེག་བྱས་ཚར་ཡིན་རོ། དེ་འདི་ངས་རྣམ་པ་ལྷན་རྒྱས་ཚོ་མང་པོ་ཞིག་གིས་ར་འདི་ཀེམ་ར་འདི་དངོས་གནས་སྤྲད་རེད་པས་རྫུན་མ་སྤྲད་རེད་ལབ་ནས་ཁ་ཤས་དོགས་པ་ཟ་བསྡད་ཤག་ར། ངས་དངོས་གནས་རང་ཡིན་ལབ་ནས་མང་པོ་ཞིག་ངས་འདི་དཀྱིལ་མ་ལ་ཟླ་བ་འདི་གི་དཀྱིལ་མ་ལ་ངས་མང་པོ་ཞིག་ཤེར་བྱས་ཡིན་རོ། ཨ་ནི་ད་ལྟ་འདི་ཀེམ་ར་འདི་དངོས་གནས་སྤྲད་རེད་ལབ་ཡིན་རོ། དེ་བུ་མོ་འདི་ལ་དེ་པེག་བྱས་ཚར་ཡིན་རོ། འདི་ལ་ཨེ་ཌི་རེ་སི་བཞག་ཡ་གཅིག་པོ་ཡིན། ཨ་ནི་བུ་མོ་འདི་གི་ཨ་ཅག་འདི་མིང་ལ་སྒྲོལ་དཀར་ལྷ་མོ་རེད་ཤག་ར། ངའི་ཨ་མ་གི་མིང་གཅིག་པོ་གཅིག་རྐྱང་རེད་ཤག་ཨ་ནི་ཨ་ཅག་གང་ལས་ད་ལྟ་བེ་ལ་ཀུ་པེ་གི་ཀེམ་བཞི་པ་རེད་ཤག་ར། ཨ་ནི་བསྐུར་ཡ་ཡིན། རྣམ་པ་ལྷན་རྒྱས་ཚོ་ད་ག་རང་དེ་ཀེམ་ར་དེ་དངོས་གནས་སྤྲད་ཡ་ད་རོ། ཡ་ཨ་ནི་སེང་བསྐུར་ཡ་ཡིན་རོ། ཨ་ནི་མཉམ་དུ་རོ་ད་ཁྱེད་རང་ཚོ་གི་ད་ལྟ་2024་འདི་གི་ནང་ལ་རོ་ང་དང་ངའི་བུ་མོ་ང་སིང་གལ་ཕ་དར་ཡིན་པ་ཙང་གི་རོ་ད་ངའི་བུ་མོ་དང་ང་གཉིས་ཀྱི་ཡུ་ཊུབ་ཅེ་ནལ་ལ་ཁྱེད་རང་ཚོ་གི་ཧ་ལས་པ་གི་རྒྱབ་སྐྱོར་ཡག་པོ་གནང་ཤག་དངོས་གནས་ཁོ་རང་26K་དེ་འདྲ་སླེབས་ཀྱི་རེད་བསམ་མ་སོང་རོ། ཁྱེད་རང་ཚོ་སེམས་པ་ནང་མ་བསམ་སྐྱོ་དེ་ལ་ཁྱེད་རང་ཚོ་གི་རེ་བ་དེ་འདྲ་འགྲུབ་ནས་དཔེ་མི་སྲིད་དགའ་བོ་བྱུང་རོ། ཡིན་ན་ད་ངས་ཡོང་རྒྱུ་བདེ་བ་གི་བརྙན་ཐུང་གང་ཡག་ཡག་བཟོ་ཐུབ་པའི་ངེད་ཀྱི་ཐབས་ཤེས་བྱེད་དགོས་རོ། ད་ལྟ་བུ་མོ་དང་མཉམ་དུ་ང་དེ་ཐག་རིང་པོ་ཡོད་རེད། བུ་མོ་ངའི་བསམ་ཚུལ་བསླབ་བྱ་འདྲ་བོ་ཞིག་ད་ངས་རྣམ་པ་ལྷན་རྒྱས་ཚོ་ལ་ལབ་དགོས་བསམ་སོང་རོ། ག་བ་ནམ་ཞག་རྒྱུན་དུ་རོ། ཨ་ནི་མི་དང་མཉམ་དུ་འཆམ་པོ་ཞིག་བསྡད་རོགས་གནང་། ཨ་ནི་སེམས་པ་སྐྱིད་པོ་བྱེད་རོགས་བྱེད་རོ། སེམས་པ་དེ་སོ་སོ་སྐྱིད་པོ་བྱས་ནས་བསྡད། ཨ་ནི་ཁ་ལག་དེ་ཚོ་ཡག་པོ་ཟ། ཟ་དགོས་ཡ་དེ་ཟ། ཟ་མ་དགོས་ཡ་དེ་མ་ཟ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་མཐའ་དོན་འདི་གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་ཡ་དང་། ཨ་ནི་ང་ཚོ་བོད་དོན་བདེན་མཐའ་མྱུར་དུ་གསལ་བའི་གཞིས་བྱེས་བོད་མི་མཉམ་འཛོམས་ཡོང་བའི་ལྷ་ས་ལ་ང་ཚོ་མཉམ་དུ་འཛོམས་པའི་སྨོན་ལམ་རྒྱག་གི་ཡོད། ཨ་ནི་བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་ཨ་ནི་བསྟན་འཛིན་པ་བྱུང་ནས་རྒྱབ་སྐྱོར་གནང་བར་ཐུགས་རྗེ་གནང་། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཁྱོད་ཡང་མི་རེད་ང་ཡང་མི་རེད། སུ་དང་སུ་ག་ཅིག་དབྱེ་བ་འབྱེད་དགོས་རེད། སྐྱེས་ས་པའི་གཞུག་གུ་ལ་ཤི་ཡ་ད་ཤོར་རེད། ཤི་ས་ནས་བྱས་ལ་ག་རེ་ཁྱོད་ཁྱི་ཡ་ཡིན་པས། མི་ཚེ་རེ་གྲོགས་པོ་ཡང་ན་འདི་གང་ལ་རེད། ཡང་ན་འདི་བ་ལ་རེད། ག་རེ་བྱེད་ན་འདི་སྙིང་པོ་ལ་ཁྱོད་བསྡད་ཡ་རེད་ཨེ། That's why I focus your goal, not a hoe.